ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་རྡ་རམ་ས་ལ་དམག་ཟུར་ཚོགས་པ་ཞིག་ནི་རྒྱུན་ལས་འདྲ་མེད་རེད། འོ་དེ་ལ་འགྲོ་པ་དེ་ནི་ཆུ་ཚོད་9་ནས་འགོ་བཙུགས་ཟེར་བ། ཆུ་ཚོད་10་པ་ལ་voting system རེད་ཤག་ཡར་སླེབས་ར་ནི་དེ་ངས་ནས་ངས་ཞིག་གོ། ཀ་ནི། ཤེ་ཤེ་ཤེ། ཨ་ཐ། མི་ངན་ཀུན་ནི། ཨ་ཐ། ཝོ་ཊིང་ནང་ལ་མི་10་ལོས་འདུག་ར། གཅིག་ལ་གཅིག་ཡག་ཡོད་ར། སུ་ཡོད་སྐུ་ཚོགས་ནང་ལ་མི་བདུན་དང་བདམས་ཚར་ཡོད་ར། དམག་ཟུར་ཚོགས་པ་ཞིག་རེད། འོ་ད་དེ་ཤོག་གུ་དེ་བཀྲམ་དེ་བཞག་དེ་ད། དེ་མི་འོས་མང་པོ་ལས་ཤག་མང་པོ་ལས་ཤག་འོ་ད་དེ་ནང་ལ་རྒན་གོག་མང་པོ་ཞིག་ཕེབས་ཤག་ད་མང་ཆེ་དེ་ཡིན་ས་རེད། ག་རེ་བང་ལ་དེཤ་དམག་འགྲོ་མྱོང་ཡང་ཡིན་ས་རེད། ག་རེ་དེ་ཡིན། འོ་དེ་ད་གུང་ཁྲན་ཞིག་ལ་ཞུ་དགོས་ས། འོ་དེ་བཞིན་དུ་ངེད་ལ་ཁ་ལག་ཟ་དགོས་ས། ད་དེ་ཚང་མ་ཞལ་ལག་བྱེད་ལས་ཤག་ཞལ་ལག་དཔེ་བ་རེད། འོ་དེ་ནི་དང་སུ་དམག་སྒར་ནི་རྩ་དགོངས་ཞུ་རྒྱུ་ཅིག་ར། འདི་ས་གནས་དེ་ཁོ་ཆགས་ལས་ནི་རྡ་རམ་ས་ལ། ཨ་ནི་རྡ་རམ་ས་ལ་ལ་ནི་ང་ཚོ་དེ་ཡོད་པ་བྱས་ན་དེ་སྐྱིད་སྡུག་ནང་འཛུལ་དཔེ་གལ་ཆེན་པོ་ཞིག་འདུག་ང་ཟླ་བ་གཉིས་ང་འཛུལ་མེད་ཨ། ཨ་ནི་ཡར་མར་ངའི་གྲོགས་པོ་ནི་ཡོད་ར། དེ་ད་རྩ་དགོངས་ཞུ་རྒྱུ་ནི་མང་པོ་ཞིག་ཡོད་ར། ཁོ་ཚོ་སྐད་དྲིས་པ་ག་འདྲ་འདུག་ལབ་པ། སྐྱིད་སྡུག་དཔེ་ཡག་པོ་རེད་ཟེར། ནི་ང་དེ་སྐྱིད་སྡུག་ནང་འཛུལ་བ་འགྲོ་ཡིན་པ། དེ་ཡང་ན་ངའི་ཌོ་ཀུ་མེན་ཊི་ཚོ་སླེབས་རྒྱུ་རེད། ང་ཏིས་དཀའ་ལས་རུ་སྤྲད་ཟེར། ཨ་ནི་ངའི་སྐྱིད་སྡུག་ནང་འཛུལ་བ་འགྲོ་ཡིན་པ། ཨ་ནི་འདི་སྒང་ལ་ཨོ་ཕིས་ནང་ལ་འདི་རེད་དོ། ད་ང་ཚོ་གི་ཚོགས་གཙོ་རུ་རེད་ཤག་ཚོགས་གཙོ་དང་ཚོགས་གཞོན་གཉིས་ཆ་མི་དཔེ་ཡག་པོ། སྐད་ཆ་བཤད་སྟངས་ཡག་པོ། དངོས་གནས་ལ་གོ་གནས་དཔེ་མཐོ་པོ་རེད་ར། དངོས་གནས་བྱས་ན། ནས་ནི་ཚོགས་གཙོ་དེ་རེད། ང་ཚོ་ཐུབ་བསྟན་སབ། ངོ་མ་པོལ་སབ་རེད་ར། ད་པོལ་སབ་དེ་ཡུ་ནིཊ་ག་བ་ནང་ངས་ཧ་མ་སོང་ར། པོལ་སབ་རེད། དེ་ནས་གཉིས་པ་དེ་ག་རེ་ཆོས་འཕེལ་སབ་རེད་ཤག་ཨང་། ད་ཁོ་རང་གཉིས་ཨོ་ཕིས་དེ་ལྟ་བུ་རེད་ཤག་འོ་འདི་ཌོ་ཀུ་མེན་ཊི་ཚང་མ་ང་ཀི་ལེར་ཆགས་ཟེར་ར། འོ་དེ་བྱས་ད་སོ་སོ་པེན་ཤན་རག་ཡས་དང་ད་ཅིག་མང་པོ་བརྗོད་ར། ཚོ་འཇམ་རྒྱག་ནས་པེ་ཤག་རག་ཡས་དང་། ཨ་ནི་ཁ་ལོར་ད་གེ་ལེ་ཤ་དང་འགྲོ་རྒྱུ་དང་རྟ་དབང་དང་མང་པོ་བརྗོད་ར། འདི་འགྲོ་ཅིག་ཡོད་ར། དེ་ཚོ་པུ་ར་ནི་ཁོ་ཚོ་ལ་སྤྲད་ཤག་འདྲི་ཤག་ནི་ཁོ་ཚོས་ཚང་མ་ཡིག་ཆ་ཚང་མ་བཟོས་ནས་ཕར་བཏང་ཤག་ད། འོ་དེ་བྱས་ནས་དེ་ནས་ང་ཚོ་རྡ་རམ་ས་ལ་དེ་ནས་དང་སུ་དམག་སྒར་ནས་རྩ་དགོངས་ཞུ་རྒྱུ་ཡོད་ན། ཚོགས་མ་ལ་འཛུལ་དཔེ་གལ་ཆེན་པོ་རེད་ཤག་ད་ངས་ཨེག་ཛམ་པལ་ཅིག་བཞག་དགོས་ར། ད་རིག་བཟང་སབ་ཕལ་ཆེར་ཚང་མ་མཁྱེན་མྱོང་བ་རེད། ང་ཚོ་དང་སུ་དམག་སྒར་ལ་ཡོད་རྒྱུ་རིག་བཟང་སབ། ཝན་ཝེསྟ་པོལ་སབ་རེད་ར། པོལ་སབ་ཁ་ཆེ་ད་ལོ་ན་ད་སྐྱིད་སྡུག་ལ་འཛུལ་མི་ད་ཁ་སང་ང་ཚོ་དེ་རྒྱུན་ལས་བདམས་དུས་ད་རྒྱུན་ལས་བདམས་དགོས་ར། རྒྱུན་ལས་བདམས་དུས་ད་མི་ཚང་མ་ཧ་གོ་ར། ད་སུ་གོ་གནས་མཐོ་ཡིན་ནའི་སུ་ཡི་ཏིས་ཡག་ཡོད་མེད་ཧ་གོ་ར། ཧ་གོ་དུས་དེ་རིག་བཟང་སབ་ལ་མང་པོ་ཅིག་བླུགས་ད། བླུགས་ཡས་ད་མང་པོ་བླུགས་ཤག་ཡིན་ན་ཐུབ་བསྟན་སབ་ད་ཡོད་ཉམས་མྱོང་ཡོད་ར། ད་ཐུབ་བསྟན་སབ་དང་ཆོས་འཕེལ་སབ་ཉམས་མྱོང་དཔེ་ཡོད་ར། ད་ང་ཚོ་མང་པོ་བསྡད་ཚར་ད། ཨ་ནི་རིག་བཟང་སབ་ལ་ཝོཊ་མང་པོ་རག་ཤག་ཡིན་ན་འདི་ནང་ལ་འཛུལ་མི་ད་ཡ། ག་རེ་སྐྱིད་སྡུག་ནང་འཛུལ་མི་ད། འོ་དེ་བྱས་ནས་དེ་རྒྱུན་ལས་ནང་བདམས་ཡས་རག་མ་སོང་། དེ་ཅིག་ཞུ་ན་བསམ་ཟེར། ཨ་ནི་སུ་རྩ་དགོངས་ཞུས་ན་ས་གནས་རྡ་རམ་ས་ལ་རྩ་དགོངས་སུ་ཞུས་ན་འདི་ནི་སྐྱིད་སྡུག་ནང་འཛུལ་དཔེ་གལ་ཆེན་པོ་རེད་ཤག་ལེ། ཨ་ནི་ད་སོ་སོ་ག་ལོ་ད་ང་ད་ནི་རྡ་རམ་ས་ལ་ཡོད་པ་བྱས་ནས་ང་ད་ང་ཕྱི་རྒྱལ་ཁབ་འགྲོ་བ་བྱེད་ག་བྱས་ན་ད་སོ་སོ་པེན་ཤན་སྟོབས་ན་དེ་ཡོད་ར། ལོ་སྟོབས་ན་དེ་དཀའ་ལས་རྒྱན་དེ་ཡོད་རེད། དེ་པེན་ཤན་དུ་ཕལ་ཆེར་ཚང་མ་ཁོ་ཚོ་རོགས་པ་བྱེད་འདུག Political leader འབྲས་བཟང་ལགས་ཡོད་མང་པོ་སླེབས་འདུག་དེ་ཡིན་ན་ཡང་ང་ཚོའི་ཚོགས་མི་ནང་ལ་མེད་པའི་རྐྱེན་གྱིས་ད་ལྟ་ང་ཚོ་རྒྱུན་ལས་ནང་ལ་བདམས་ཐུབ་ཀྱི་མི་འདུག་དེ་བྱས་དུས་ད་ལ་ཡང་དེ་རྣམ་པ་ཚོ་མཁྱེན་རྟོགས་ཐུབ་ཞུ་ཡ་ཡིན་ཞུ་ཡིན། ད་དེ་ནས་དང་པོ་དེ་ཡོད་ད་ལྟ་མ་ཐུབ། མིང་ཐོན་ཡོད་པ་ཡང་ཕེབས་རོགས་གནང་། ཁོང་ རྒྱུན་ལས་རྙིང་པ་དེ་ཡང་གང་ལ་ཡོད་ཀྱི་རེད། མར་ཕེབས་རོགས་གནང་གསུངས་འོས་གྲངས་ཨང་གསུམ་པ་དེ། འོས་གྲངས་བཞི་པ་དེ་ཨ་ཀྲེ་ལེ་ཏྲ་བྱང་ཆུབ་རྡོ་རྗེ། འོས་གྲངས་དྲུག་པ་ཀརྨ་འཕྲིན་ལས་རྡོ་རྗེ་ལགས་ཕེབས་རོགས་གནང་། འོས་གྲངས་33་རེད་ཤག་འདི་ཡང་བདུན་འདི་བར་དུ་ང་ཚོ་དང་རེད། ད་འདི་ཞུ་ལ་ད་ལྟ་ཡོད། ལྷག་མ་དེ་ཅིག་ང་མགུ་ཏོ་དེ་རྒྱབ་ཅིག་ཀློག་གི་ཡིན། དེ་ས་ར་རྒྱུན་ལས་དམ་ཡ་དེ་ལས་དོན་ཅིག་ཚོགས་གཙོ་དེ་ཞུ་ལ་དེ་ནི་ཚོགས་གཙོ་གི་བཀའ་མོལ་གནང་ཡ་དེ་ཡིན་གནང་གི་རེད་ཞུ་ཡ་ཡིན། བསྟན་འཛིན་ག་རེ་ག་རེ། འདི་ལ་ཡང་དང་པོ་བདམས་མི་དེ་སྔོན་ལ་འོས་བླུགས་ཡོད་ད་ལྟ་ཆོས་ཚང་བླུགས་ཡོད་ཀྱི་རེད། ད་སྔོན་ལ་འོས་དེ་བདམས་རྒྱུ་མ་རེད། མི་དེ་གིས་ད་ཅིག་བྱེད་ཀྱི་ཡོད་པའི་རྟགས་ཡིན། རྟགས་མཚན་བྱེད་པ་ཡག་པོ་བྱོས། ང་རང་ཚོ་ཡིན་ནའི་གང་ཡིན་ཅི་ཡོང་བྱེད་ཀྱི་ཡོད། དང་པོ་ཡིན་ནའི་རོགས་མི་སོ་དེ་ཡང་དབྱེར་མེད་བྱས་ནས་དང་པོ་ལ་ཡག་པོ་བྱེད་ཡ་དང་མུ་མཐུད་དེ་ཚང་མ་ལོ་ག་རེ་ཕན་གྱི་ཡོད་ནའི་ད་ད་ཡོད་སྐབས་སུ་བཀའ་ཟུར་ནང་བཞིན་ད་ག་རང་བྱེད་ཡ་མ་གཏོགས་དེ་ལ་ཡང་ངེད་ཀྱིས་སུ་གང་ལ་ཁ་ས་དབྱེ་བ་དཔྱད་དགོས་ཡ་དེ་ལ་ཁྱེད་དབྱེ་བ་དཔྱད་ཅིག་གི་མེད། སུ་གང་ལ་ཡང་དེ་ཡོད་དུ་མ་རེད། རྣམ་པ་ཚོ་ཡང་བསྐྱར།